དེ་མི་ད་དེ་དཔེ་བ་ལྷག་པ་མོ་བལ་པར་རྒྱག་ལ། ལྷག་པ་མ་དེ་ཨ་ཅག་ལངས་ད། ལྷག་པ་མ་ནང་མི་ཚང་མ་པར་ལྷག་པ་གི་ཁ་པར་ནང་ལ་ཚང་མ་ག་ཅིག་པར་དགོས་ལ་དེ། མཐོང་གི་འདུག་དེ་ཞིག་ང་ཚོ་རྒྱབ་ལོགས་ལོག་པར་འདུག་ཡ་དཔེ་ཀ་དེ་ལོག་སེའོ། དེ་འོ་དེ་སེའོ་དེ་མིན་མཐོང་གི་མ་རེད། དེ་ལྷག་པ་ཁ་པར་རེད་ད། ཨོན་ལན་སྦྱང་ར་འོ་དེ་ཉོ་ཁྱེར་ཉི་མ་ར་ཞི་མ་ང་ཚོ་ནང་ཁ་པར་དེ་འདྲས་ཉོ་དགོས་ཡ་ཡོད་མ་རེད། ཁ་པར་ཡོད་ར་ཚང་མ་ལ། དེ་འདི་ཤོ་ད། ལའོ། འདི་དེ། སུ་རེད། ཨ་ལེ། ལ་ངར་འདུག་དེ་ཤོ་ད་ད། དཔེ་ཀ་དེ་ཤོ། ལྷག་པ་ཁ་པར་ལ། ད་འདུག་བྱས་མཐོང་དོ། དེ་ལྷག་པ་འདི་མཐོང་དོ་ང་ཚང་མ། དེ་གམ་འགྲིག་ས་ར་ལྷག་པ། ཨོ་ཁེ། པ་ལ། པ་ལ། པ་ལ་མཐོང་དོ་དེ་ནི། གདོང་མ་ཡག་པོ་བསྟན་ཏེ་ལྷག་པ་གདོང་མ་ཞིམ་ཚུགས་མ་རེད། ཡ། ཨ་རེ་ལྷག་པ་ལ་སྒོར་ལ་རག་གི། ཨོ་ཁེ། ལྷག་པ་ད། ལྷག་པ་ད་ལྷག་པ་ད་ལྷག་པ། ད། ལྷག་པ་འདི་སྟེ་ཨ་མ་གཅིག་འཇུ་ད། གཅིག་གཅིག་ཡ། ལྷག་པ་ཨ་མ་ལ་བརྩེ་བ་མང་ཡོད་པ་ཕ་བརྩེ་བ་མང་ཡོད། གཉིས་ཆ། གཉིས་ཆ། གཉིས་ཆ་ཡོད་ན་ག་འདྲ་ཟ་འོ། ག་འདྲ་ཟ་ཡིན། ཟ་ཐུབ་ཡོད། ག་འདྲ་ཟ་འོ། སྟེ་ད་ཧ་གོ་ཡིན། སྟེ་ནི་མ་རེད། ཁྱེད་རང་སྤྱང་པོ་ཕྱིན་ཟ་ད། ཉིན་པ་དེ་ཏོ་གཉིས་ཆ་མཉམ་དུ་ཟ་ཡ་ལ་ག་འདྲ་ཟ་འོ་ཏོ། འདི་ཡ། འདི་ལྟ་ཊེག་ནིག་འདི་ཨང་ཟེར། ཝ་ག་འདྲ་རེད། ཨིན་འདྲ་རེད། ག་འདྲ་རེད། ག་འདྲ་ཅི་ད། འདི་ཅན་ཟ་ཟ་ར། ད་ཨ་ཅག་ཨ་ཅག་ལྷག་པའི་སྤྱང་པོ་དེ་ཨ་ཅག་མཐོང་མ་ཟིན་ད། དེ། ཨ་ཅག་ཨ་ཅག་ཕ་གི་ད། ཨ་ཅག་ད་ཡི་གེ་ཁོ་རང་སྦྱང་མ་ཚར་དེ་ཡིན་ད། ཨ་ཅག་དེ་ཤོད་ད་དང་པོ། པ་ལམ་ལ་གཉིས་ཀ་བརྩེ་བ་ཡོད། གཅིག་ལ་བརྩེ་བ་ཡོད། དེ་ལངས་ད་ཡ་དེ་ཤོད་ད། ཨ་ཅག་ལ་གོ་རེད། དེ་ཤོད་ད་ལྷག་པ་ཡོད་ཤོད་ད། ཡ། སུ་ལ་བརྩེ་བ་ཡོད། གཉིས་ཆ་ལ་ཡོད། གཉིས་ཆ་ལ་བརྩེ་བ་ཡོད་ན་འདི་གཉིས་མཉམ་དུ་ཟ་ཐུབ་ཅིག་ད་ག་འདྲ་ཟ། ལྷག་པ་ལབ་ཡ་ཡོད་མ་རེད་ད། ཨའི་ཁེ་དེ། ཁོ་བྱེད་རྒྱུ་མཐོང་ཡིན་ཟེར་རེད། མཐོང་མ་སོང་། དེ་ཊེག་ནིག་ཡས་ངན་པ་འདུག་ང་རང་ད་ཅིག་ཏུ་ད། ཨ་ལེ་ལྷག་པ་མགོ་ནས་བྱས་རེད་ཡ། ཨ་ལེ། ང་གཉིས་ཆ་ལ་བརྩེ་བ་ཡོད་ད། ད་ད་ཅི་འགྲོ་མིན་པ་གཞན་པ་ཅིག་བྱེད་ད། གཉིས་ཀ་ལ་བརྩེ་བ་ཡིན་ན། ད་དེ་གི་འགྲོ་བྱས་ཡ་མ། ད་ཅི་འགྲོ་བྱས་ཡ་མ་གཞན་པ་ཅིག་བྱེད་ད། ཀླད་པ་གཡུག་ད། ད་མོ་ང་ལ། ཀླད་པ་གཡུག་ད་སྤྱང་པོ་བྱེད་ད། ད་ངས་དེ་ལག་པ་འདུག་བྱ་ཡིན་པ། ད་ཀླད་པ་གཞན་པ་ཅིག་གཡུག་ད། ལག་པ་མ་སྦྱར་ནས་སྦྱར། ལག་པ་མ་སྦྱར་ནས་ག་འདྲས་ཟ་འདུག་མཉམ་དུ་ལ། འདི་མཉམ་དུ་ཟ་མ་ཟ་ཡ་འདི་ཁ་ཁ་ཟ་ར། ཡིན་ནའི་འགྲིག་འགྲིག་ཤག་ལྷག་པ་ཅིག་ད་དཔེ་ཀ་ཀླད་པ་ཞིག་བཏང་ད། ད་གིན་འགྲོ་མར་ད། པ་ལ་ཧང་ཧ། ཡ། ད་ཀླད་པ་བཏང་ད་གཉིས་ཀ་ལ་བརྩེ་བ་མཉམ་དུ་ག་འདྲ་ཟ་ག་ད་གིན་ཁོ་ད་གིན་ལག་པ་སྦྱར་ནས་ཟ་ཟ། འདུག་བྱས་ནས། ད་ལག་པ་སྦྱར་ཡ་མ་རེད་འདུག་ཁ་ཁ་བསྡད་ར། བརྩེ་བ་གཅིག་པ་ཡོད་ན་མཉམ་དུ་ག་འདྲ་ཟ་ག་དེ་ངའི་ཨ་མ་པ་ལ་ལག་པ་གཉིས་སྦྱར་ནས། ཀླད་པ་གཡུག་ད་སྤྱང་པོ་བྱས་བསམ་དང་། ཨ་མ་ལབ་ག་ཁ་ལ་སྡེབ་གཅིག་ལ་ག་འདྲ་ཟ་ག་དེ་ད། སྡེབ་གཅིག་ལ་ག་འདྲ་ཟ་ག་ལག་པ་སྦྱར་ཡ་ཡོད་མ་ད་འདུག་བྱས་ཡོད་མ་ད་འདི་འགྲོ། ད་ག་འདྲ་ཞིག་ཊེག་ནིག་དཔེ་ཀ་ཀླད་པ་ཞིག་བེད་སྤྱོད་བཏང་། ལྷག་བསམ་གཅིག་པུ་འགྲོ་རྣམ་དཔྱོད་སྐོར། ད་འདི་ག་འདྲ་རེད་ཡ། འདི་འདྲ་འདི་ད་འདི་ད་ཧ་ཁ་ལོར་ད། ཡིན་ནའི་འགྲིགས་ད། དེ་ཤོད་ད། ད་པ་ལ་པ་ལ་ག་འདྲ་བྱེད་འུ་ལ་བ། དེ། དེ་ཤོད་ད། པ་ལ་ར། དེ། དཔེ་སྐབས་དེ་ཤོད་ད། ཤོད། དེ། ད་ར། དེ་ར་དེ་ཤོད་ད་དེ་ཤོད། ཡ་ལ་ད་དེ། དེ། ཡ། ཡ། ད་ར། ཕ་གི་མཐོང་མི་འདུག་ཡ། དཔེ་སྐབས་མ་དེ་ཁོ་ལྐུགས་པ་དེ་དེ་སྐམ་པ་ང་། པ་ལ་བརྩེ་བ་ལ་ནི་ར། དེ་ཁྱོད་གཉིས་འདུག་བྱིན་པ། འདུག་བྱིན་ཟ་ར། ཨ་ནི་གཅིག་ག་འདྲ་ཟ་བས། ཨན་ལི་བྱས་ནི་མཉམ་དུ་ཟ་མ་ཟ། སྤྱང་པོ་བྱས་ཀླད་པ་གཡུག་ལ་ར་ད། མཉམ་དུ་ཟ་ལ་ར། དེ་འདུག་འཕྲོ། ཟ་ཟ། གཉིས་ཀ་འདུག་སྦྱར། འདི་ལག་པ་ལ་ཨ་ལེ། ཨ་ནི་མ་བྱེད་ཡ། ལྷག་པ་མར་ད་ཨ་མ་དངོས་གནས་འགྲོ་ན་ཁྱོད་ག་ཅིག་གས། ཁྱོད་ངུ་ག་འགྲོ་ས་པ་ད་ད་ཨ་མ་འགྲོ་ས་ལ་ར། ཨ་ནི་བྱས་མར་དུ་ལོ།